ལགས། ཏོ་ཅོ་སྐད་ལོས་ལོ། ད་ལྟ་བར་དུ་ང་ཚོ་ག་རེ་སྦྱངས་ཡིན་པས། ག་རེ་སྦྱངས་པས་འོ་འདི་ལ་ད། བསྟན་བཅོས་སུམ་ཅུ་སྦྱངས་རེད། ཨ་ནི་གཞན་པ་ག་རེ་སྦྱངས་རེད། གཅིག་གཉིས་གསུམ་སྦྱངས་རེད་ལ། ཨང་ཀི་སྦྱངས་ར། ཨང་ཀི་གཅིག་ནས་10་གཅིག་གསུམ་སྦྱངས་ར། ཨ་ནི་གཞན་པ་ག་རེ་སྦྱངས་རེད། གཅིག་དང་ལྔ་སྦྱངས་རེད། གཅིག་དང་19་སྦྱངས་རེད། ལ་ནི་གཞན་པ་ག་རེ་སྦྱངས་རེད། གསལ་བྱེད་30། གསལ་བྱེད་30་སྦྱངས་ར། དབྱངས་བཞི་སྦྱངས་ར། ཨ་ལེ་ལེ་ལེ། དབྱངས་བཞི་བྱས། གསལ་བྱེད་30་བྱས། ཨ་ནི་གཞན་པ་ག་རེ། དང་པོ་གསལ་བྱེད་30་བྱས། ཨ་ནི་དབྱངས་བཞི་བྱས། ཨ་ནི་གསལ་བྱེད་30་ལ་དབྱངས་བཞི་སྦྱར་ར། གི་གུ་ཞབས་ཀྱུ་ཀྱང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ་སྦྱར་ར། ང་ཚོ་འདི་སྦྱངས་ཚར་ར། ཨ་ནི་དེའི་རྗེས་ལ་ཨང་ཀི་གཅིག་ནས་10་བར་དུ་སྦྱངས་རེད། ག་བར་དུ་སྦྱངས་རེད། 50་ལ་སྦྱངས་རེད། 50་བར་དུ་སྦྱངས་ར། འོ་ཡ་ཐུགས་རྗེ་ཆེ། ཡ་གེ་སར་ནི་ད། ད་ཁྱེད་རང་ང་རང་མཐོང་གི་འདུག་ང་རང་མགོ་གཅིག་པོ་མཐོང་གི་འདུག་མགོ་འདི་འདྲ་འདི་འདྲ་བྱས་ཏེ་མཐོང་གི་འདུག་ད། ད་མཐོང་ད་ལྟ་མཐོང་གི་མི་འདུག་དམ་ཚོད་མཐོང་གི་འདུག་ཡར་བྱེད་དང་། འདི་འདྲ་བྱེད་དང་དེ། ཀེམ་ར་མར་བཞག་དང་། མར་འདི་འདྲ་མར་བཞག་དང་། འོ་དེ་འདྲ་དེ་འདྲ་འོ་དེ་འདྲ་འོ་དེ་འདྲ་བཞག་དང་། མར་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 མར། ད་ལྟ། ད། ཨོ། ད་ཨོ་ད་མཐོང་གི་འདུག་མཐོང་གི་འདུག་ཨོ། སོ་རི། ཨོ་ཡ། ད་མཐོང་གི་ད་མཐོང་གི་འདུག་ཕོ་གསར་རྫིག་པོ་མཐོང་གི་འདུག་ཨོ། ཕོ་གསར་རྫིག་པོ་མཐོང་གི་འདུག་ད། ཨོ་ཡ། གེ་སར་ནི་ད་ད་ལྟ་བར་དུ་ང་ཚོ་ག་རེ་སྦྱངས་རེད། གཅིག་གཉིས་བཞི་གསུམ། འདི་མིང་འདི་ག་རེ་རེད་དེ་འདུག་ད། འདི་མིན་པ་ནི་གསལ་བྱེད་30་སྦྱངས་ཡོད་མ་རེད། གསལ་བྱེད་30་འདི། ཨ་ནི་དབྱངས་བཞི་སྦྱངས་ཡོད་རེད། སྦྱངས་ཡོད་རེད། ཨ་ནི་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ་སྦྱངས་རེད། སྦྱངས་རེད། ཨ་ནི་ཨང་ཀི་གཅིག་ནས་50་བར་དུ་སྦྱངས་རེད། 50། ཨོ། སྦྱངས། སྦྱངས་ར། འོ་ཡ་སྦྱངས་རེད་ལབ་པ། ཡ་ཡ་ངས་དྲི་བ་བཀོད་དེ་དེ་བཞག་ཡ་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་ང་ཚོ་ག་རེ་སྦྱངས་རེད། ག་རེ་སྦྱངས་རེད། ལ་ད་ཨི་དབང་ཚེ་རིང་ལ་ད། གསལ་བྱེད་30། ལ་ད་གསལ་བྱེད་30། ལ་ད་གསལ་བྱེད་30། ཀ་ཁ་ག་ང་ལ་ད། སྐད་གོ་མི་འདུག་སྐད་བཀག་བཞག་ཡང་དེ་སྐད་བཀག་སོང་། ལ་ད་ལ་ད་དེ་ཨི་དབང་ཚེ་རིང་ལ་ད། ཨི་དབང་ཚེ་རིང་ག་རེ་སྦྱངས་རེད། ཀ་ཁ་ག་ང་ལ་ད། དེ་སྐད་གོ་མི་འདུག་ཨི་དབང་ཚེ་རིང་སྐད་འོར་གོ་མི་འདུག་ག་རེ་བཀག་ར། འདི་གློད་ཤག་འདི་གློད་ཤག་ད་ལྟ་སྐད་གོ་མི་འདུག་ང་། སྐད་གོ་མི་འདུག་ང་། འོ་ཡ་དེ་ད་ད་ལྟ་ཨི་དབང་ཚེ་རིང་དུས་གྲ་སྒྲིག་བྱེད་ཨ། འོ་ཡ་དབང་པོ་སྐལ་བཟང་བཟང་པོ། ཨོ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ཡོད། གསལ་བྱེད་ཡི་གེ་ག་ཚོད་ཡོད་རེད། གསལ་བྱེད་30། 30་ཡོད་རེད། ཨོ་ཡ། གསལ་བྱེད་30། གསལ་བྱེད་30་གི་དང་པོ་དེ་ག་རེ། ཀ། ཨོ། ད་30་དེ་ག་རེ། ཧ། ཨ་ར་ཨ་ཨ། ཨ། ཨོ་ཧ་ཨ་ར། 30་དེ་ཨ་བྱས། དང་ཤོས་དེ་ཨ་ནི་ཀ་བྱས། ཐ་མ་དེ་ཨ་ནི་30་དེ་རེད་ད། ཨ་རེད་ད་ལོ། གོ་ཚོད་སོང་། ད་འདི་ལ། གསལ་བྱེད་30། ཀ་ཁ་ག་ང་ལ་གི་གུ་ཞབས་ཀྱུ་འགྲེང་བུ་སྦྱར་བྱས་གཅིག་ཀློག་ད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་རོ་ཀོ། ཨོ་ཡ་ད་ཁ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ད་ག། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ད་ང་། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཡ་ད་དེ། འགྲིག་སོང་། ད་འདི་ཡིན་ད། གེ་སར་ནི་ད། ཅ། ཅ་ཆ་ཇ། ཅ། ཆ་གི་གུ་ཆི། ཨོ། ཆ་འགྲེང་བུ་ཆེ། ཅ་ཞབས་ཀྱུ་ག་བ་དང་པོ་ཞབས་ཀྱུ། ཅ་ཞབས་ཀྱུ། ཆ་ཞབས་ཀྱུ་ཆུ། ཨོ། ཆ་འགྲེང་བུ་ཆེ། ཨོ། ཅ་ན་རོ་ཨོ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཨོ་ནི་ཆ། ཆ། ཆ་གི་གུ་ད་ཆ་གི་གུ། ཆ་གི་གུ་ཆི། ཨོ། ཀློག་ད། ཆ་གི་གུ། ཧ། ཀློག་ད་ལོ་ད་ར་ད་ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ་ཀློག་ད། ཆ་ཞབས་ཀྱུ་ཆུ། ཨོ། ཆ་ཞབས་ཀྱུ་ཆུ། ཨོ། ཆ་འགྲེང་བུ། ཆ་འགྲེང་བུ་ཆེ། ཨ་ནི། ཆ་ན་རོ་ན། ཆོ། ཆ་ན་རོ་ཆོ། ཆ་ན་རོ་ཆོ། ད་ཇ། ཇ་གི་གུ། ཇ་གི་གུ་ཇི། ཨ་ནི། ཇ་ཞབས་ཀྱུ། ཇ་ཞབས་ཀྱུ་ཇུ། ཨ་ནི་ཇ་འགྲེང་བུ། ཇེ། ཇ་ན་རོ། ཇོ། ཅ་ཇ་ཇ་ཉ། ད་ཉ་ལ་ད་ཉ། ཉ་ཞབས་ཀྱུ། དང་པོ་ཉ་གི་གུ། ཉ་གི་གུ་ཉི། ཨ་ནི། ཉ་ཞབས་ཀྱུ། ཨ་ནི་ཉ་ཞབས་ཀྱུ། ཉུ། ཨ་ནི། ཉ་འགྲེང་བུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ་བྱས་ཨ་ནི། ཉ་ན་རོ། ཉ་ན་རོ་ཉོ། ཨོ་ཡ་འགྲིག་སོང་། ཅ་ཆ་ཇ་ཉ་བྱས། ཨ་ནི་དེ་འདི་ཡིན་ད། ངག་དབང་སྟོབས་འབྱོར། ལ། ཏ་ཏ་ཡིན་ད་ཏ་ཏ། ཏ་ཐ་ད་ན་བར་དུ་ཡིན་ད་ལོ། ཏ་གི་གུ་ཏི། ཏ་ཞབས་ཀྱུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཨ་ནི་ཐ། ཐ་ཐ། ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཨ་ནི་ཐ། ཏ་གི་གུ། ཏ་གི་གུ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཨ་ནི་ཏ་ཐ་ན། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཏ་ཐ་ད་ན་བྱས། ད་ཡིན་ད། ཨི་ཝང་ཚེ་རིང་པ་ཕ་བ་མ་ཡིན་ད། པ་གི་གུ་པི་ལ་ད། སྐད་གོ་མི་འདུག་ཨི་ཝང་ཚེ་རིང་དེ་རིང་ག་རེ་བྱས་སྐད་གོ་མི་འདུག་ཨི་ཝང་ཚེ་རིང་སྐད་གོ་དེ་དེ་ད་ལྟ་དབང་པོ་སྐལ་བཟང་བཟང་པོ་དང་ཁོང་ཚོ་སྐད་གོ་དེ། ཏིས་གུ་ད་ཁོ་ཨའུ་ཌི་ཡོ་པོ་རོབ་ལེམ་ཅིག་རེད། རང་འཇུ་དང་འཇུ་དང་འོ་དེ། ག་རེ་དེ་གེ་སར་ནི་ད་དང་ཨི་ཝང་ཚེ་རིང་མཉམ་དུ་ཡོད་ཟེར་རེད། ཨོ་ཡ་དེ། སྤུན་ཀྱག་རེད། ཨི་ཝང་ཚེ་རིང་གེ་སར་ནི་ད་ལ། སྤུན་ཀྱག་རེད། ཨ་ལེ་ལེ། ཨ་ལེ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 ། ཨོ་ད་གོ་གི་འདུག་ཨོ་ཡ་ད་ད་ཡིན་ད། ད་ད་ཡིན་ད། ཨི་ཝང་ཚེ་རིང་། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ་ལ་ཡིན་ད། དེ་ཡང་གོ་མི་འདུག་བས། གེ་སར་ནི་ད། ཙི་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 ཕར་ཚུར་འགྲོ་དང་འོང་དུ་འགྲོ། ཙི་ཙི་ཕར་རྒྱུག་ཚུར་རྒྱུག་དང་འོང་དུ་འགྲོ་ད། ད་ལ་ད་ལ་ད་དང་པོ་ལ་ད་དེ་ཡི་དེ་གེ་སར་ནི་ད་སྐད་རྒྱག་ད། གོ་མི་འདུག་དེང་གི་གོ་སོང་། དེང་གི་འདི་སྔོན་ལ་གོ་སོང་ཁ་ཆེ། འོ་ཡ་དེ། དབང་པོ་སྐལ་བཟང་བཟང་པོ་ལ་དྲི་བ་གཉིས། རང་གི་ཅ་ལག་དགའ་ཤོས། རང་གི་སེམས་ཅན་དགའ་ཤོས་ག་རེ། ང་སེམས་ཅན་དགའ་ཤོས་ཁྱི་རེད། ཨ་ལས་ཁྱི། ཁྱི་ཡི་ཚོན་ཁྲ་ག་རེ་དགའ་ཡོད། ཁྱི་ཚོན་ཁྲ་དཀར་པོ་དགའ་གི་ཡོད། དཀར་པོ་རེད། ཨ་ནི་དཀར་པོ་རང་ལ་དཀར་པོ་ཁྱི་གི་ཚོན་ཁྲ་དཀར་པོ་ཡོད། དཀར་མེད། ཨ་ལས་ཁྱི་ཚོན་ཁྲ་དཀར་པོ་ཡོད་ན་མིང་ག་རེ་བཏགས་ས་རེད། མིང་ག་རེ་བཏགས་ཡ་རེད། ང་མིང་གི། མིང་ག་རེ་བཏགས་ཡ། ཧ་གོ་གི་མེད། ང་ག་རེ་བཏགས་ཡིན་ན། ཁྱི་རང་མིང་ཁྱི་རང་ན་མིང་ག་རེ་བཏགས་ཡ་པས། འོ་འདི་བཏགས་པ་རེད་ད། ཡ། འདི། ངག་དབང་སྟོབས་འབྱོར་རེད་ད། ངག་དབང་སྟོབས་འབྱོར། ལ། ཨོ་ཡ་ད་ངག་དབང་སྟོབས་འབྱོར་ཡ། དེ་སླེབས་ཚར་ད། ས་ཆ་སྐྱིད་པོ་ཅིག་རི་སྒང་སླེབས་རེད། རི་ཧ་གོ་ཡོད། ར་ཧ་གོ་གི་ཡོད། ཨོ་རི་སྒང་ལ་སླེབས་ན་རང་སྐད་ག་རེ་རྒྱག་ས་རེད། སྐད་ག་རེ་རྒྱག་ས་རེད། Free Tibet. བོད་རང་བཙན་ལབ་ད། བོད་རང་བཙན་ལབ་ད། བོད། བོད་རང་བཙན། ཨོ་ཡ། ད་ཨི་ཝང་ཚེ་རིང་གོ་ད། ཨི་ཝང་ཚེ་རིང་། My audio འདི་བྲོ་ཀན་ཡིན་ས་རེད། ཡིན་ས་རེད། ཨ་ལེ་ལེ་ལེ། ཨ་ལེ་ལེ་གཅིག་ཁོ་གཅིག་བྱས་ཟེར། ཨོ་ཁེ་མ་རེད། ད་དང་པོ་འདི་ད། ཨོ་ཡ་དེ་ད་གེ་སར་ནི་ད་དུས་དེ་ཨ། དང་པོ་དེ་རྗེས་རྗེས་ལ་ཨི་ཝང་ཚེ་རིང་རོགས་པ་བྱེད་རྒྱུ་ཨ། དང་པོ་རང་ཚར་ཚར་བའི་རྗེས་ལ་དེ་ཨི་ཝང་ཚེ་རིང་རོགས་པ་བྱེད་རྒྱུ་ཨ། ལགས། ཨོ་ཡ། ད་དང་པོ་དེ་ག་བ་བར་དུ་སླེབས་སོང་། དབང་པོ་སྐལ་བཟང་ཚང་མ་ང་ཚོ་ག་བ་བར་དུ་སླེབས་སོང་། པ། པ་སླེབས་སོང་། ཨོ་ཡ་ད་ཡིན་ད། འདི་ཡིན་ད། གེ་སར་ནི་ད་པ་ཡིན་ད། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ་ལ་འོང་དེ་ཡིན་ད། ཡ་གེ་སར་ནི་ད། པ་གི་གུ་ཀི་ན་པ། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། སྐད་གྲགས་ད་ཕ་ཕ་ཕ། པ་གི་གུ་པི། པ་ཞབས་ཀྱུ་པུ། ཨ་ནི། པ་འགྲེང་བུ་པེ། པེ། ཨ་ནི། པ་འགྲེང་བུ་ན། པ་ན་རོ་པོ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ་ད་འདི་རྗེས་ལ་ང་ད་ད་འདི་གེ་སར་ནི་ད་ཨི་ཝང་ཚེ་རིང་རོགས་པ་བྱེད་རྒྱུ། ཨི་ཝང་ཚེ་རིང་ལམ་སང་དྲི་བ་བཀོད་ཡོད་ད། ཡ་དང་པོ་ངག་དབང་སྟོབས་འབྱོར་ཡིན་ད། ངག་དབང་སྟོབས་འབྱོར། ངག་དབང་སྟོབས་འབྱོར་ད་ཁོས་ཀྱི་པ་ཆ་པ་པ་བ་ད་བ་ཡིན་ད། བ། པ། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ཨོ་ཡ། ང་ཚོ་ཀའོ་ཀའོ་ལབ་ཡ་ཅིག་ཀའོ་ཀའོ་ལབ་ན་ཧ་གོ། ཀའོ་ལ་ག་ལབ་འོར། ཀའོ་ཀ་གི་གུ་ཀི། ཀའོ་མ་རེད་མ་རེད་མ་རེད། ཀའོ་ལ་དབྱིན་ཇིའི་ཐོག་ནས་ཀའོ་ལབ་ཡོད། བོད་སྐད་ཐོག་ནས་བ་ཕྱུགས་ལབ་འོར། བ་ཕྱུགས། བ་ཕྱུགས། ཧ་གོ་སོང་། བ་ཕྱུགས་ལབ། གོ་གི་འདུག་ད་གོ་གི་ད་གོ་གི་འདུག་ཁོ་ད་གོ། ཨོ་ཡ་ད་དྲི་བ་ཁོ་ལ་ཡིན་ད་ད། ཨོ་ཡ་ད་པ་ཕ་བ་ཆགས་ས་ད་ད་མ་ཡིན་ད་དེ། ཨི་ཝང་ཚེ་རིང་མ། མ། མ་གི་གུ་མི། མ་གི་གུ་མི། མ་ཞབས། མ་གི་གུ་མི། མ་ཞབས་ཀྱུ་མྱུ། མ་འགྲེང་བུ་ཨེ། མ་གི་གུ་མི། མ་ཞབས་ཀྱུ་མུ་ལབ་འོར་ད་ལབ་ད། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་འགྲེང་བུ་མེ། མ་ན་རོ་མོ། མ་ན་རོ་མོ། ཨོ་ད་ཡང་དེ་དེ་ད་པ་ཕ་བ་མ་བྱས་ད་ཙ་ལབ་ད་ཙ། ཡིན་ད་ཨི་ཝང་ཚེ་རིང་ཙ། ཙ་གི་གུ་ཙི། ཙ་གི་གུ་ཙི། ཙ་ན་རོ་ཙོ། ཨ་འདྲས་ཟེར། ཙ་གི་གུ་ཙི་ལ་ཞབས་ཀྱུ་ར། ཞབས། ཙ་ཞབས་ཀྱུ། ཙ་ཞབས་ཀྱུ། ཙུ། ཙུ། ཙ་འགྲེང་བུ་ཙེ། ཙ་འགྲེང་བུ་ཙེ། ཙ་ན་རོ། ཙ་ན་རོ་ཙོ། ཨོ་ད་ཚ་གི་གུ་ཚི། ཚ་གི་གུ་ཚི། ཚ། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ། ཚ་འགྲེང་བུ་ཚེ། ཨ་ནི། ཚ་ན་རོ། ཚ་ན་རོ་ཚོ། ཨོ་ཚ་ན་རོ་ཚོ། ཨ་ནི། ཛ་གི་གུ་ཛི། ཛ་གི་གུ་ཛི། ཛ། ཛ་ཞབས་ཀྱུ་ཛུ། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་འགྲེང་བུ་ཛེ། ཛ་ན་རོ། ཛ་ན་རོ་ཛོ། ཨོ། ཨ་ནི། ད་གཞན་པ། ཙ་ཙ་ཛ། བ་གི་གུ་བི། བ་གི་གུ་བི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་འགྲེང་བུ་བེ། བ་ན་རོ་བོ། བ་ན་རོ་བོ། ཨོ། ད་འདི་ཅི་ལ་བ་ཅེར་ད། ད་འདི་དབང་པོ་སྐལ་བཟང་བཟང་པོ་ཡིན་ད་དབང་པོ་བཟང་། བ་ཅེ་ལ་ག་རེ་སླེབས་རེད། བ་ཅེ་ལ་ག་རེ་སླེབས་རེད། ཙ་ཙ་ཛ་བ། བ་ཅེ་ལ་ག་རེ་སླེབས་རེད། ཞ། དབང་པོ་སྐལ་བཟང་བཟང་པོ་སྐད་ལོས་ལོ་སྐད་ལོས། ཨོ་ཤི། ད་བ་རྗེས་ལ་ག་རེ་སླེབས་རེད། བ་རྗེས་ལ། ཞ། ད་ཞ་ལོ་ད་ཞ། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཨོ། ཞི་མི་ཧ་གོ་ཡ་ཞི་མི། ཞི་མི་ཧ་གོ་གི་ང་ཞི་མི་ཡེ། ཨ་ལེ་ལེ། ཨ་ནི་ཞོ་ཧ་གོ་ཡ་ཞོ། ཞོ་ཧ་གོ་གི་ཡེ། ང་ཟ་གི་ཡེ། ཨ་ཡ་ཡ་ཡ། དཔེ་ཡག་པོ་དཔེ་ཡག་པོ། ཨོ་ཡ་ཞི་མི་ཧ་གོ་ཆེ་ཞོ་ཧ་གོ་ཆེ། ཨ་ནི་འགྲིག་ཤག་ཞོ་ལབ་ན་དེ་ཀཊ་ལེ་ཡོ་ཀཊ། ཨ། ཀཊ་ཀཊ། ཞོ་ལ་ག་ལབ་རེད་དེ་ཀཊ། ང་ཚོ་དེ་དེ་ནས་ཨི་ཊ་ལི་སྐད་ལ་ག་ལབ་རེད། ཨི་ཊ་ལི་སྐད་ཡོ་གུར་ཊི་ལབ་ཀྱི་རེད། ཡོ་གུར་ཊི། ཨ་ལེ་ལེ་ཀཊ་འདི་གོ་ཚོད་ཚ། དེ་གེ་སར་ནི་ད་མགོ་ཚོས་སེ། མགོ་ཚོས་སོ། ཨོ་ཡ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 ། ད་ཡིན་ད་གེ་སར་ནི་ད་ཞ་བྱས། ད་ཟ་ཟ་ཡིན་ད་ཟ་གི་གུ་ཟི་ཡིན་ད་གེ་སར་ནི་ད། ཟ་གི་གུ་ཟ་གི་གུ་ཟི། ས་ཞབས་ཀྱུ་སུ། ཨོ། ས་འགྲེང་བུ་སེ། ས་ན་རོ་ཨོ། ས་ན་རོ་སོ། ས་ན་རོ། ད་ཨི་དབང་ཚེ་རིང་འ་གི་གུ་ཡིན་ད། འ་གི་གུ་འི། ཨོ། ཧན་ཧན་ཧ། ཞབས་ཀྱུ་ཞབས་ཀྱུ། ཧ་ཞབས་ཀྱུ་ཧྱུ། ཨོ། ཧ་ན་རོ་ཧོ། ཨོ། ཧ་ཧ་འགྲེང་བུ་ཧེ། ཧེ། དང་པོ་འ་འགྲེང་བུ་འེ་ལས་ར། འ་འགྲེང་བུ་འེ་ལས་ར། འ་འགྲེང་བུ་ཉེ། འ་འགྲེང་བུ་འེ། འ་འགྲེང་བུ་འེ། ལ་རྒན་ལགས་ལ། ལོ་ལོ་གསུངས་དང་གསུངས་དང་། ཀོ་ནེག་ཤན་བྱས་སོ། ཡ་ཡ་འོ་དེ་དེ་རང་གི་འདི་ལ་ཟེར་དྲ་རྒྱ། འོ་ཡ། གས་མ་ལོ། འོ་ཡ་ད་འདི་ཡིན་ད། འདི་རྗེས་ལ་ང་ཚོ་དེ་འདྲ་ཟ་ལས་ཟེར་བ། ཟ་རྗེས་ལ་འ་ལས་རེད་དེ། ངག་སྟོབས་འབྱོར། འ་གི་གུ་འི། འ་ལོ་ད་འ། ངག་སྟོབས་འབྱོར། འ་གི་གུ་འི། འ་ཞབས་ཀྱུ་ཧུ། འ་འགྲེང་བུ་འེ། འ་ན་རོ་འོ། འོ་ཡ་ད་དེ་རྗེས་ལ་འ་བྱས། འ་རྗེས་ལ་ག་རེ་སླེབས་རེད། གེ་སར་ནི་ད་འ་རྗེས་ལ་ག་རེ་སླེབས་རེད། ཨ། ཨ་མ་རེད། ག་འ་རྗེས་ལ། ཞ་ས་འ་ཡ། ཡ་ཡ་ཡ། ཡ་ལ་ད་ཡ། ཡ་གི་གུ་ཡི། ཡ་ཞབས་ཡུ། ཨོ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ཡ་ཡ་བྱས། ད་དེ་རྗེས་ལ། དེ་དབང་པོ་སྐལ་བཟང་བཟང་པོ། ཡ་རྗེས་ལ་ག་རེ་སླེབས་རེད། དབང་པོ་སྐལ་བཟང་བཟང་པོ། ཡ་རྗེས་ལ་ག་རེ་སླེབས་རེད། ཡ། ཞ། ཡ་རྗེས། ཞ་ཞ་ཚར་སོང་། ར་ལ་ཤ་ས་མ་ད་ད། དེ་ལས། ཞ་ཞ་ས་འ་ཡ་བྱས། ཨ་ནི་དེ་རྗེས་ལ་ག་རེ། ཡ་རྗེས་ལ་ག་རེ། ཤ། ར་ར་ར་ར། ད་ར་ར་ད་ར་ལོ་ད་ར། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ཨོ། རི་ཧ་གོ་རི། ཨོ་ཐུགས་རྗེ་ཆེ། ད་དེ་རྗེས་ལ་ལ། ད་ངག་སྟོབས་འབྱོར་ལ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཨོ་ཡ་འདི་གེ་སར་ནི་ད། གེ་སར་ནི་ད་ལ་རྗེས་ལ་ག་རེ། ར་ལ་ཤ། ཤ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཨོ་ཡ། ད་ཨི་དབང་ཚེ་རིང་ར་ལ་ཤ་ས། ས་འདི་ས། ས་གི་གུ། ས་གི་གུ་ཤི། ཨོ་ཨ་ནི་ས་ཞབས་ཀྱུ། ཤུ། སུ་སུ་སུ་བྱས། ཤུ། ཨ་ནི། ཤུ། ཨ་ནི་ས་འགྲེང་བུ། ས་འགྲེང་བུ་སེ། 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 ཨ་ནི་ས་ན་རོ་སོ། ཨོ། འདི་ཨི་དབང་ཚེ་རིང་ལ་སོ་ག་ཚོད་ཡོད། སོ་གཅིག་མི་འདུག་མི་འདུག་ཨ་ནི། སོ་གཅིག་གཉིས་གསུམ་གཅིག་མི་འདུག་མི་འདུག་ཨི་དབང་ཚེ་རིང་ལ་སོ་གཅིག་མི་འདུག་མི་འདུག་ཨོ། ཨི་དབང་ཚེ་རིང་ལ་སོ་ག་ཚོད་ཡོད་ལ་ད། ག་ཚོད་ཡོད། ཨི་དབང་ཚེ་རིང་ལ་སོ། གཅིག་གཅིག་གཉིས། གསུམ། བཞི། ལྔ། དྲུག་དྲུག་དྲུག་བདུན། བདུན། བརྒྱད། བརྒྱད། དགུ། དགུ། ཨ་ནི། 10། 10། 11། 11། 12། 12། 13། 13། 14། 14། 15། 15། 16། 16། 17། 17། 18། 18། 19། 19། 20། 20། ཨོ་ཡ་ཏིས་ཨོ་ཡ། ད་འདི་ཡིན་ད། ད་ཐ་མ་དེ་ལ་ཨ་དེ། ཨི་དབང་ཚེ་རིང་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ཡིན་ད། ཨ་ཡ། ཨ་ཞབས་ཀྱུ་ཨུ། དང་པོ་ཨ་གི་གུ། གི་གུ་ག་བ། ཨ་གི་གུ་ཨི། ཨ་ནི་ཨ་ཞབས་ཀྱུ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ། ཨ་ནི། ཨ་འགྲེང་བུ་ཨུ། ཨོ། ཨ་ནི་རེ་རེ་ད་ར་ཨ་ནི། ཨ་ན་རོ། ཨ་ན་རོ་ཨོ། ཨོ་ཡ། ད་ཡིན་ད། ང་ག་རེ་དེ་ངས་ང་ག་རེ་འདི་ག་རེ་རེད། ཚང་མ་ལ་ཚང་མ། ལག་པ། ཚང་མ་སྐད་ལོས། ཚང་མ་སྐད་ལོས་ད། ལག་པ། ལག་པ། ལག་པ་རེད། འདི་ལག་པ་རེད། འདི་ག་རེ་འདི། མཛུ་གུ། གུ་གུ། མཛུ་གུ། མཛུ་གུ། མཛུ་གུ་ལ་མཛུ། ང་ལ་མཛུ་གུ་ག་ཚོད་ཡོད་རེད། 10། 10། 10། 10 ཡོད་རེད། 10། ང་ལ་དགུ་འདུག་ད་འདི། མཛུ་གུ་ཡོད་མ་རེད། ཡོད་རེད། ཡོད་རེད། ག་དགུ་འདུག་མི་འདུག་དེ་ག་བ། ཡོད་རེད། མཛུ་གུ། མཛུ་གུ་ག་ཚོད་འདུག 10། 10། 10། འོ་ཡ། ད་ཡིན་ད། ཡ། ངས་ག་བ་ལག་པ་བཙུགས་ན་འོ་དེ་ལ་ལབ་ཤོག་དེ། ལ། ཏ། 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 མིག་མིག་མིག་སྣ་ཁུག་སྣ་ཁུག་ཁ། ཁ། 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 ང་། སོ། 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 ལྕེ་ལེ། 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 སྐེ། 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 གདོང་པ། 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 མགོ། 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 འདི་ཚང་མ་མགོ་ར། མགོ་ར། མགོ་བྱས། འདི་ག་རེ། ཤོ་ལ་འདི་ལ་ག་ལ། ཤོ་ལ་ཌར་རེད། ཤོ་ལ་ཌར་ད་ཨིན་ཇི་ཐོག་ནས་རེད། ད་ལ་ག་རེ་ར། འདི་ཨོ་པ་སྐལ་བཟང་བཟང་པོ་འདི་ལ་ག་ལ་རེད། འདི་ལ་ག་ལ་རེད། མ་རེད་ད། ཨི་ཊ་ལི་ལ་འདི་ལ་ག་ལ་རེད། Spalle. Spalla. སི་པ་ལ། སི་པ་ལ་ལ་ཧོ་རེད་ད། ད་འདི་ལ་ག་ལ་རེད་ད། བོད་སྐད་ཐོག་ནས་ག་ལ་རེད། དཔུང་པ། དཔུང་པ། ཨོ། དཔུང་པ། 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 ཨོ། དཔུང་པ། དཔུང་པ་བྱས། ང་ཚོ་ཤོ་ལ་ཌར་ལ། ཤོ་ལ་ཌར་ལ། ཤོ་ལ་ཌར་ལ་དཔུང་པ་ལབ་རེད་ད་ལོ། ཨོ། ཧ་གོ་སོང་། གོ་ཚོད་ཚ། ཧ་གོ་ཚ། ཨ་ནི་ང་ཚོ་དེ། མདུན་ལབ་ན་ག་རེ། མདུན་ལབ་ན། མདུན་དང་རྒྱབ་ལ་ཡོད་ཨ། མདུན། ད་ལྟ་དེ། ཨི་ཝང་ཚེ་རིང་རྒྱབ་ལ་ག་རེ་འདུག་ཨི་ཝང་ཚེ་རིང་རྒྱབ་ལ་ག་རེ་མཐོང་གི་འདུག་རང་ཚོས། ཨི་ཝང་ཚེ་རིང་རྒྱབ་ལ་ག་རེ། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་རྒྱབ་ལ་ག་རེ་མཐོང་གི་འདུག་དེ་ཨི་ཝང་ཚེ་རིང་རྒྱབ་ལ་ག་རེ་འདུག་ཨོ་དེ། ངག་དབང་སྟོབས་འབྱོར། ཨི་ཝང་ཚེ་རིང་རྒྱབ་ལོགས་ལ་ག་རེ་འདུག་སྒེའུ་ཁུང་ཡོད་འདུག་སྒེའུ་ཁུང་འདུག་སྒེའུ་ཁུང་འདུག་ཨོ། ཨི་ཝང་ཚེ་རིང་རྒྱབ་ལོགས་ལ་སྒེའུ་ཁུང་འདུག་ཨོ། ཨི་ཝང་ཚེ་རིང་མདུན་ལ་ག་རེ་འདུག་མདུན་ལ། མདུན་ལ་མཐོང་གི་འདུག་མདུན་ལ་མཐོང་གི་འདུག་མདུན་ལ། ཨོ། མདུན་ལབ་ན་འདི་ད། ཕ་རོན་ཊི། ཨོ། གོ་ཚོད་ས། རྒྱབ་ལོགས་ལབ་ན་ཕར་རྒྱབ་ལོགས། རྒྱབ་ལ་རེད་ད། གོ་ཚོད་ས། ཨོ་འདི་ད། རྒྱབ་ལོགས། ཨོ། རྒྱབ་ལོགས་དང་མདུན་ལོགས་བྱས། ཨོ་འདི་རེད་ད། གོ་ཚོད་ས། ཨོ་ཡ། གོ་ཚོད་སོང་། གོ་ཚོད་ས། ཨོ་ཡ་ད། གོ་ཚོད་སོང་། ཡ་འདི་དབང་པོ་སྐལ་བཟང་བཟང་པོ་ཡ་ཁ་ཐུག་ལངས། ཁ་ཐུག་ལངས། ཡ་ལངས་ད། ཨོ་དེ་ལངས་ཨ། ཨོ་ད་རེད་དེ། ཨོ་ད་རེད། འགྲིག་ས་རེད། ཨོ་དམ་ཚུ་ལངས་ཨ། ངེད་ཀྱི་ལག་པ་བཙུགས་ར་རང་། ངེད་ཀྱི་རྐང་། ངེད་ཀྱི་འདི་མིང་ལ་ར་འདི་ལག་པ་བཙུགས་ཤོག་རང་། ལོ། སྣ་ཁུག་ཁ། རྣ་ཅོག་མིག་ལག་པ། མཛུབ་མོ། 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 མཛུ་གུ། མཛུ་གུ་བྱས། མགོ། མགོ་ག་མགོ། སྐྲ་ག་བ་སྐྲ། བོད་སོག་དབང་ཕྱུག་ག་བོད་སོག་དབང་ཕྱུག་ཨོ་ཡ་ཡ་ཡ། དཔྲལ་ཀོ་ག་དཔྲལ་ཀོ། དཔྲལ་ཀོ། ཨོ། ཨོ་ཡ། དཔྲལ་ཀོ། ཐུགས་རྗེ་ཆེ། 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 ཡ་ཡ་ཡ། ད་ཡིན་ད། ངག་དབང་སྟོབས་འབྱོར་ཡིན་ད། ངག་དབང་སྟོབས་འབྱོར། ལ། སྐྲ་ག་བ་སྐྲ། མགོ་ག་བ་མགོ། ཨོ་དེ་དེ་བྱས། གདོང་པ་ག་བ་གདོང་པ། འདི་རེད། ལག་པ་ག་བ་ལག་པ། འདི། ཨམ་ཅོག་ག་བ་ཨམ་ཅོག་འདི་རེད། ཁ་ག་བ་ཁ། འདི་ག་སོ་ག་བ་སོ་ཟ་མ་སོ་ག་བ། ཨོ་ཡ། སྣ་ཁུག་ག་བ་སྣ་ཁུག་མིག་ག་བ་མིག་མིག་ཤེལ་ག་བ་མིག་ཤེལ། དཔེ་ཡག་པོ། མཇིང་པ་ག་བ་མཇིང་པ། ཨོ། མཇིང་པ། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་འདི་རྗེས་ལ་གེ་སར་ནི་ད། གེ་སར་ནི་ད་ག་བ་ཡོད། གེ་སར་ནི་ད། གེ་སར་ནི་ད་ག་བ་འགྲོ་ཡོད། ཅ་ལག་འགྲོ་ཡོད། ཁོ་གྲོད་ཁོག་ལྟོགས་ཟེར་ཡ། ཁོ་གྲོད་ཁོག་ལྟོགས། གྲོད་ཁོག་ལྟོགས་ཟེར་ཨེ་པལ་ཟ་འགྲོ་རེད། ཨེ་པལ་ཟ་མེད། ཡ། གེ་སར་ནི་ད་དེང་གི་དེ་ཀེམ་ར་མཐོང་མི་འདུག་ཀེམ་ར་ཡ་ཚུར་སླེབས་དང་། ཨོ། དུས་མ། ཨོ་དེ་ཕྱིན་ན་བྱེད་དྲགས་ཟེར་ཡ། མ། ཨོ་ད་ར་ཨོ་ད་ཆ། ཨོ་ཡ། གེ་སར་ནི་ད་མགོ་ག་མགོ། སྐྲ་ག། མིག་ག་མིག་སྣ་ཁུག་ག་སྣ་ཁུག་སོ་ག་སོ། ཨམ་ཅོག་ག་ཨམ་ཅོག་ལག་པ་ག། དཔུང་པ་དཔུང་པ་ག། མཇིང་པ་ག་མཇིང་པ་མཇིང་པ། ཨོ། ཨོ་ཡ། ད་ཡིན་ད་ད་ངས་ཞེས། གེ་སར་ནི་ད་གེ་སར་ནི་ད་ཡིན་ད་གེ་སར་ནི་མར་འདི། ཨི་དབང་ཚེ་རིང་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་མགོ་ག་མགོ། ཨོ། སྐྲ་ག་སྐྲ། སྐྲ་ག་སྐྲ། མིག་ག་མིག་མིག་མིག་ཨོ། སྣ་ཁུག་ག། སྣ་ཁུག་ག། ཨོ། ཁ་ག་ཁ། ཁ། ཨོ། ལག་པ་ག་ལག་པ། གདོང་ག་གདོང་གདོང་། གདོང་ག། ཨི་དབང་ཚེ་རིང་འདི་འདྲ་ལ་ཨི་དབང་ཚེ་རིང་དེ། གདོང་ལ་ར་འདི་འདྲ་ཅི་ད། ཨོ། ཨི་དབང་ཚེ་རིང་དེ་ཨི་གདོང་། ཨོ་ཡ། ད་ང་ཚོ་དེ། ངས་ཁྱེད་ལ་ངས་གཞས་ཅིག་བཏང་འདི་ནི་ངས་མཉམ་དུ་བཏང་ཤོག་གཞས་གཞས། ཚང་མ་སྐད་གློད་ཨ། ཚང་མ་སྐད་གློད་ཨ། ཚང་མ་སྐད་གློད། ཚང་མ་སྐད་གློད་ཨ། མཉམ་དུ་འགྲོ། མཉམ་དུ་འགྲོ། ང་དང་མཉམ་དུ་འགྲོ། མཉམ་དུ་འགྲོ། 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 ང་དང་མཉམ་དུ་འགྲོ། མཉམ་དུ་འགྲོ། མཉམ་དུ་ལབ་ན་མགོ་ཚོས་ཟེར། མཉམ་དུ་ལབ་ན། མཉམ་དུ་ལ། ང་ཚོ་ཚང་མ། ང་ཚོ་ཚང་མ་འགྲོ། འོ་ད། མཉམ་དུ་འགྲོ། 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 ང་ཚོ་ཚང་མ། ང་ཚོ་ཚང་མ། མཉམ་དུ་འགྲོ། མཉམ་དུ་འགྲོ། ག་རེ་བྱེད་འགྲོ། མཉམ་དུ་ག་རེ་བྱེད་འགྲོ། ཁ་ལག་ཟ་འགྲོ་ཡིན་པས། ཡི་གེ་སྦྱང་འགྲོ་ཡིན་པས། རྩེད་མོ་རྩེ་འགྲོ་ཡིན་པས། གེ་སར་ནི་ད་ཁ་ལག་ཟ་འགྲོ་ཡིན་ས། ཨ་ནི་ཨི་དབང་ཚེ་རིང་ག་བྱེད། རྩེད་མོ། རྩེད་མོ། ཨ་ནི་དབང་པོ་སྐལ་བཟང་བཟང་པོ། ཡི་གེ་སྦྱང་ཡ། ཨོ་ཡ། ངག་དབང་སྟོབས་འབྱོར། ཡི་གེ་སྦྱང་ཡ། ང་རྩེད་མོ་རྩེ་འགྲོ་ཡིན། ང་རྩེད་མོ་རྩེ། ཨི་དབང་ཚེ་རིང་ང་གཉིས་གཅིག་པ་རེད་ཤག་རྩེད་མོ་རྩེ་འགྲོ་ཡིན། ང་ཚོ་ད་ལྟ་རྩེད་མོ་རྩེ་ག་འགྲོ་ཡིན། ད་དེ་ད་ལྟ་འདི་ལ་ཡིན་པ། མཉམ་དུ་འགྲོ། ང་ཚོ་ཚང་མ་ག་རེ་རེད། དེ་བྱས་ན་དབང་པོ་སྐལ་བཟང་བཟང་པོ་ག་རེ་རེད། ཡི་གེ་སྦྱང་ག་འགྲོ་ཡིན་ལབ་ཡ་རེད། ད་མགོ་ཚོས་ས། མཉམ་དུ་འགྲོ། མཉམ་དུ་འགྲོ། ང་ཚོ་ཚང་མ། ང་ཚོ་ཚང་མ། ཡི་གེ་སྦྱང་ག། ཡི་གེ་སྦྱང་ག། མཉམ་དུ་འགྲོ། མཉམ་དུ་འགྲོ། རྩེད་མོ་རྩེ་རུ། རྩེད་མོ་རྩེ་རུ། མཉམ་དུ་འགྲོ། མཉམ་དུ་འགྲོ། ཁ་ལག་ཟ་རུ། ཁ་ལག་ ཟ་རུ། མཉམ་དུ་འགྲོ། མཉམ་དུ་འགྲོ། ཨོ། ཨ་ནི་རི་མོ། རི་མོ་ལབ་ན་ཧ་གོ། རི་མོ་ལབ་ན་རི་མོ་ལབ་ན་ག་རེ། རི་མོ་ལ་ཌྲོ་ཝིང་རེད། ཨོ་ཌྲོ་ཝིང་། རི་མོ་ལབ་ན་རི་མོ་ལབ་ན་ཌྲོ་ཝིང་རེད་བ། ཨ་ནི་རི་མོ་བྲིས་དགའ་བོ་ཡོད། ང་དཔེ་དགའ་བོ་ཡོད། དཔེ་དགའ་བོ་ཡོད། ཨོ་ཡ། དཔེ། དེ། སང་ཉིན་རང་ཚོ་རྗེས་མ་རྗེས་མ་གཟའ་ཉི་མ་དེ་ལ་རང་ཚོ་རི་མོ་བྲིས། རི་མོ་བྲིས་ར་ཨ་ནི་རི་མོ་བྲིས་བྱས་ང་ལ་པར་རྒྱབ་བཏང་འོར་ད། རི་མོ་ག་རེ་བྲིས་ན་འགྲིག་གི་ལོ། རི་མོ་ག་རེ་བྲིས་ན་འགྲིག་ཨ་ནི་ང་ལ་པར་རྒྱབ་བཏང་ཤོག་ཨ། ཨ་ནི་རྗེས་ལ་རི་མོ་བྲིས་རྒྱུ་དེ་ལ་རྗེས་ལ་ང་ལ་འགྲེལ་བཤད་རྒྱག་འོར་ད། ངའི་རི་མོ་འདི་རེད་འདི་རེད་ལ་འགྲེལ་བཤད་རྒྱག་ལོ། མགོ་ཚོས་ས་རྗེས་ལ། ཨོ་ཡ། ད་ང་ཚོ། ཨོ་མགོ་ཚོས། ཀ་འདི་ལ་ར། ལ་གསུངས་དང་། When། ཀ་འདི་ལ་ར། ག་དུས་ག་དུས་ལན་པས་ག་དུས། ག་དུས་རྗེས་ལ། ག་དུས་ལབ་ན། རྗེས་མ་རྗེས་མ་གཟའ་སྤེན་པ་ལ། རྗེས་མ། རྗེས་མ། གཟའ་འཁོར་གཅིག་རྗེས་ལ། གཟའ་འཁོར་གཅིག་རྗེས་ལ། ཉི་མ་བདུན་རྗེས་ལ། ཉི་མ། ཧ་གོ་སོང་། ཨོ་ཧ་གོ་ཚར། བདུན་ཕྲག་གཅིག་རྗེས་ལ། ཨོ། ཨི་བ་འདི་གེ་སར་ནི་ད་གླིང་བུ་བཏང་ཞིག་གླིང་བུ་བཏང་ད། གླིང་བུ་བཏང་ད། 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 གླིང་བུ། ཇིང་གལ་བེལ་རེད་ད། གླིང་བུ་བཏང་ད། གླིང་བུ། གླིང་བུ་བཏང་ཤིག་ཨོ། དེ་ག་རེ་གཞས་ག་རེ་དེ་གཞས་ག་རེ་རེད། ཨིན་ན་ལ་རྒྱ་ཡ། ཨ་ལེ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 ། མ་ཛར་ལི་ཆིང་། ཨོ་དེ་དེ་དེ། དཔེ་ཡག་དཔེ་ཡག་པོ། ཨ་ཡ་དེ། དབང་པོ་སྐལ་བཟང་གཞས་ཤེས་ཡོད་ར། གཞས་ག་རེ་བཏང་ན་འགྲིག་གཞས་ཤེས་ཡོད་ར། དབང་པོ་སྐལ་བཟང་ཚང་མ་གཞས་ཤེས་ཡོད་ར། ཧ་གོ་གཞས་ཤེས་ཡོད་ར། Italiano, Italiano ཤེས་ཀྱི་མེད། ཨ་ལེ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 ། ཨ་ནི་གཞན་པ་ག་རེ་ཡོད་ཅེ་བོད་གཞས་ཤེས་ཡོད། བོད་གཞས་ན། ཨི་ཊ་ལི་གཞས་ཤེས་ཡོད་ར། ན། ཨ་ལེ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 ། ཨ་ནི་རོལ་ཆ་ག་རེ་ཤེས་ཡོད། རོལ་ཆ་ལབ་ན་མིའུ་ཛིག་རོལ་ཆ་ག་རེ་ཤེས་ཡོད། རོལ་ཆ། རོལ་ཆ་ཤེས་ཡོད། མེད། ཤེས་མེད། ཨོ་ཡ་རོལ་ཆ། ཨོ་ཡ་ད་ཡིན་ད་ཨི་ཝང་ཚེ་རིང་ཡིན་ད། ཨི་ཝང་ཚེ་རིང་གཞས་བཏང་ཤིག་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་ཡང་གདོང་ལ་གློག་སྤར་ཏེ། ཁོ་གློག་སྤར་གདོང་ལ་གློག་སྤར་ཏེ་ཤི། ཨོ་ཡ། ད་ཡིན་ད། ངག་སྟོབས་འབྱོར། ངའི་རྗེས་ལ་ངའི་རྗེས་ལ་ལབ་ཤོག་ངའི་རྗེས་ལ། གོ་སོང་། ཨོ་ཡ། གེ་སར་ནི་ད་སྐད་ཀློག་ངའི་རྗེས་ལ་ཀློག་ཤོག་ངའི་རྗེས་ལ་ལ། ལ། གོ་སོང་། ངའི་རྗེས་ལ་ངའི་རྗེས་ལ་ལབ་ཤོག་ལོ། ང་ཚོ་ཚང་མ། ང་ཚོ་ཚང་མ། མཉམ་དུ། མཉམ་དུ། ཚང་མ། བོད་ཡིག་བོད་ཡིག་བོད་ཡིག་སྦྱང་དུ་འགྲོ། སྦྱང་དུ་འགྲོ། ང་ཚོ་ཚང་མ། ང་ ང་ཚོ་ཚང་མ། བོད་ཡིག་བོད་ཡིག་སྦྱང་དུ། སྦྱང་དུ། འགྲོ། འགྲོ། ཨོ་ཡ། ག་ག་ག་ད། ད། ད། བ། བ། མ། མ། འ། འ། ར། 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 ལ། ལ། ས། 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 ཨོ་ཡིན་ད། ཡིན་ད། ག་ང་ད་ན་བ་མ་འ། ག་ད་བ་མ། ག་ཨེ་བ་བ་བ། ག་ང་ད་ལ་ད་ག་ང་ད། ག་ང་ད། ཨོ་ག་ག་ག་ང་ང་ད། ད། ན། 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 བ། བ། མ། མ། ག་ང་ད་ན་བ་མ་འ། ག་ང་ད་ན་བ་མ་འ། ར་ལ་ས། ར་ལ་ས་ཤ། ཨེ་ག་རེ་ཤ་ཤ་སུས་ལ། ཨོ་ཡ་དེ། ད་དེ་ཤུ་ཡ་དེ། ཡ་དེ་ཤུ་ཡ་ཐོ་གཅིག་མཐོང་གི་དེ། མཐོང་གི་འདུག་མཐོང་གི་འདུག་ཨོ་ཡ། མཐོང་གི་འདུག་དེ་ཤུ་ཡ། ཡ་ཡ་ཧ་ཧ་ལ་ནི་ཁ་ལོ། ཡ་དེ་ཤུ་ཤི། དེ་ཤུ་ཡ། མཐོང་གི་འདུག་ཤུ་ཤི་ཡ་དེ་མ་ཤུ་ཤི། རྗེས་འཇུག་10་རེད་ད། རྗེས་འཇུག་10་ཨ་ནི་ཤུ་ཡ། ཡག་པོ་བྱས་ནས་ཤུ་ཡ། ཤུ་ཤི། མ་བྲིས་ཡ་མ་བྲིས་ཤི། ཨི་ཝང་ཚེ་རིང་བྲིས་ཡ། ཨི་ཝང་ཚེ་རིང་བྲིས་ཡ། ག་རེ་བྲིས་དགོས་རེད། དེ་མཐོང་གཅིག་མཐོང་གི་འདུག་མཐོང་གི་མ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 ི་འདུག་མི་འདུག་ང་མཐོང་གི་འདུག་ང་མཐོང་གི་འདུག་ཁྱེད་རང་ང་མཐོང་གི་འདུག་ང་མཐོང་ན་ང་མཐོང་ན་རི་མོ་བྲིས། ངའི་རི་མོ་ངའི་གདོང་རི་མོ་བྲིས། ད་མཐོང་གི་འདུག་མཐོང་གི་འདུག་ད་བྲིས་ད་བྲིས་ད་འདི་བྲིས་ཤོག་ད་བྲིས་ཤོག Blue one or orange? འོ་དེ་རྗེས་འཇུག་10་ལས། དེ་སྔོན་པོ་དང་སྔོན་པོ་ནང་ལོགས་ལ་རྗེས་འཇུག་10་ལས་བྲིས། རྗེས་འཇུག་10་བྲིས། ཨ་ནི་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་10་འོ་དེ་བྲིས། ཞུས་ཚར་ན་ཚར་སོང་ལ་ལོ། ལོ། ཞུས་ཚར་ན་ཚར་སོང་ལ། ངའི་སྔོན་པོ་དེ་ཚང་མ་དེ། ཚར་མ་སོང་ལ། ད་སྔོན་པོ་ཙམ་ཚར་མ་སོང་ལ། ངའི་སྔོན་པོ་ཚར་ཡིན། སྔོན་པོ་ཚར་ཡིན་པ། དཔེ་ཡག་པོ། ད་གཞན་པ་དེ་ཚོ་བྲིས། ལ། འོ་ཡ། གཞན་པ་དེ་ཚོ་བྲིས་ཨ་ད། ད་ཚང་མ་ཚང་མ་དེ། ཨ་ཡ་འོ་ཡ། ད་ཚང་མ་ཚར་སོང་། དེ་གེ་སར་ནི་ད་ཚར་སོང་། ཚར་སོང་། ཨ་ཡ། རྒན་ལགས་ཚར་སོང་། ཡ་ཡ་ཡ་ཡ། རྒན་ལགས་མཐོང་གི་མི་འདུག་ཨོ། མཐོང་གི་འདུག་ད། ད་མཐོང་གི་འདུག་ད་མཐོང་གི་འདུག་ཨོ་ད་བྲིས། ཁ་ཅེས། རྒན་ལགས་ཚར་སོང་། ལགས་སོ། སྐར་མ་གཅིག་གོ། ང་ལ་ཚར་མ་སོང་། ལགས་སོ། མཐོང་དེ། མཐོང་གི། མཐོང་གི་འདུག་ཚར། ཡ་ཡ་ཡ། དང་པོ་དེ་དེ་ངང་སྟོབས་ཆོས་ཚར་ར་ནི་ང་ཚོ་ཀློག་ཡ་དང་མཉམ་དུ་ལོ། གེ་སར་ནི་ད་ཨེ་པལ་ཟ་ཚར་ཡིན་པས། ཀུ་ཤུ་ཟ་ཚར་ཡིན་པས། ཀུ་ཤུ། ཀུ་ཤུ་ག་བ། ཀུ་ཤུ་ཟ་ཚར་ཡིན་པས། ཨ་ལ་ལ་ལ། ཨོ་ཡ་ཡ། ཨོ་དེ་དེ་མཐོང་མཐོང་། གེ་སར་ནི་ད་མཐོང་། ཨོ་ཨི་ཝང་ཚེ་རིང་ཁ་ཅེས་དཀའ་ལས་ཁག་སེ་ཨི་ཝང་ཚེ་རིང་། ཨོ། ཨི་ཝང་ཚེ་རིང་། ངས་ཁྱེད་རང་ལ་གཅིག་ཟེར། ལབ་ད་ལབ་ད། འདི་ལ་ཨ་པལ་ཡོད་མ་རེད། ཨ་ལེ་ཡ་ཡ་ཡ། རྒན་ལགས་ང་ལ་ཚར་སོང་། ཚར་སོང་། ཡ་ཡ། ད་ཚང་མ་ཚར་སོང་། དེ་ད་ད། རྒན་ལགས། ལོ། ཨོ། དེ། ད་ལྟ་དབང་པོ་སྐལ་བཟང་བཟང་པོ་འགྲིག་སོང་། དེ་དབང་པོ་སྐལ་བཟང་བཟང་པོ་རྗེས་འབྲིང་པོ་བྲིས་མི་འདུག་འབྲིང་པོ། གང་དེ་ལ་འབྲིང་པོ་བྲིས་མི་འདུག་དེ་ར་ཅ་ད་ཅ་ར་མོ་རྗེས་ས་རྗེས་ལ་དེ་གང་དེ་ལ་འབྲིང་པོ་བྲིས་མི་འདུག་དེ་ངང་སྟོབས་ཆོས་འགྲིག་སོང་། དེ་ད། དབང་པོ་སྐལ་བཟང་བཟང་པོ་དེ་ད་རང་དེ། དེ་ལ་འབྲིང་པོ་བྲིས་མི་འདུག་ངས་ད་ལྟ་ལག་པ་བསྟན་གྱི་འདུག་དེ། འོ་དེ། འོ་དེ་འབྲིང་པོ་བྲིས་འདུག་འབྲིང་པོ། འོ་ད་འགྲིག་ད་འགྲིག་འོ་ཡ་ད་ཡིན་ད་ང་ཚོ་ཚང་མ་མཉམ་དུ་ཀློག་ཡ་ད། ལགས་སོ། འདི་ལ་ཚེག་དུང་རྒྱབ་མི་འདུག་ཚེག་དུང་ཚེག་རྒྱབ་མི་འདུག་ཚེག་ཚེག་རྒྱབ་མི་འདུག་ཚེག་འོ་འདི་འདི་ལ་ཡོད་མ་རེད། འདི་ལ་ཡོད་མ་རེད། འོ་འདི་ལ། འདི་ལ་འདི་རིང་པོ་དེ་ཡོད་མ་རེད། ལོ། རིང་པོ་དེ་ཡོད་མ་རེད། ཡོད་མ་རེད། ཨོ་ཡ། དེ་ག་ང་ད་ན་བ་མ་འགྲིག་སོང་། ཨོ་ཡ། དེ་གེ་སར་ནི་ད་དེ་སྒོར་སྒོར་དེ་མ་བྲིས་ན་འགྲིག་གི་རེད་ད་ལོ། སྒོར་སྒོར་སར་ཀལ་ཅིག་འདུག་འོ་དེ་མ་བྲིས་ན་འགྲིག་གི་རེད་ལོ། ཨ་ལོ། ཨོ་ཡ། ད་ཡིན་ད་ང་ཚོ་ད་ངའི་རྗེས་ལ་ཀློག་ཤོག་ཨ། རང་ཚོ་དེབ་ལ་ལྟ་ལོ། དེབ་ལ་ལྟ། རང་ཚོ་དེབ་ལ་ལྟ། ཨོ། ག་ད། ག་ལ་ད་ག་རེ། དང་པོ་ད་ག་འདུག་ག་ད། ཁ། ང་། ད་ག་ཁ། ཁ། ང་། ང་། ད། ད། ན། ན། བ། བ། མ། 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 འ། འ། ར། ར། ལ། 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 ས། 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 ཨ། ག་ང་ད་ན། ད་ན། ག་ད་ན། ག་ང་། ག་ང་ད་ན། ག་ང་ད་ན། བ་མ་འ། བ་མ་འ། ར་ལ་ས། ར་ལ་ས། རྗེས་འཇུག་ཅུ། རྗེས་འཇུག་ཅུ། འོ་དཔེ་ཡག་པོ་ཡིན་ད། ཡང་བསྐྱར་འགོ་ནས་ཡིན་ད། ག་ང་། ག་ང་། ད་ན། ད་ན། བ་མ། བ་མ། འ། འ། ར་ལ། ར་ལ། ས། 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 རྗེས་འཇུག་ཅུ། རྗེས་འཇུག་ཅུ། རྗེས་འཇུག་ཅུ་རེད་ད་ལོ། རྗེས་འཇུག་རྗེས་འཇུག་ཅུ་ག་རེ་རེད་ལབ་ན། ག་ང་ད་ན་བ་མ་འ་ར་ལ་ས། རྗེས་འཇུག་ཅུ་ག་རེ་རེད་ལབ་ན། ངས་དྲི་བ་བཀོད་ན། ངག་སྟོབས་འབྱོར་ལབ་དང་། རྗེས་འཇུག་ཅུ་ག་རེ་རེད། ངག་སྟོབས་འབྱོར་དེ་འདི་དྲ་རྒྱ་ག་ཡོད་ཟེར། ཨོ་ལབ་དང་ལབ་དང་། ག་ང་ད་ན་བ་མ་འ་ར་ལ་ས། ར་ལ་ས་ད་ས་ད་རྗེས་འཇུག་ཅུ། རྗེས་འཇུག་ཅུ་དེ་དོ། ངས་སྔོན་པོ་ཞིག་དོ། སྔོན་པོ་ལབ་ན་བུ་ལུ་དོ། བུ་ལུ་དེ་གྲངས་ཚད་དོ། ཅུ་དེ་ག་རེ་དོ། ག་ང་ད་ན་བ་མ་འ་ར་ལ་ས། དབང་པོ་སྐལ་བཟང་བཟང་པོ་ཀློག་ཤོག་རྗེས་འཇུག་ཅུ་ག་རེ་རེད། རྗེས་འཇུག་ཅུ། ཨོ། ག་ང་། ཨོ། ད། ཨོ། ན། མ། ན་ན་ན། ན། ཨ། ན། ཨ་ནི། བ་ལ་ད། བ་མ་འ་ཡ་ལ་ད། ཨ། ཨོ། ཨ་ནི། ཡ། ཨོ། ཞ། ཨོ། བཞག་བཞག་གོ་བཞག་མི་འདུག་དེ་དང་དེ་ང་ཚོ་བྲིས་རྒྱུ་དེ་ན། ཨ། དེ། ཨ་བྱས། ཨ་ནི། དེ་ག་རེ། ར། ཨ་ནི། དེ་ག་རེ། ལ། དེ་ག་རེ། ཧ། ས། ས་ས་ས་ས། ད་རྗེས་འཇུག་ཅུ་ག་རེ་རེད། ག་ང་ང་ད་ན་ང་བ་བ་མ་མ་འ་འ་ར་ར་ལ་ལ་ས། ས། རྗེས་འཇུག་ཅུ། རྗེས་འཇུག་ཅུ། ཐུགས་རྗེ་ཆེ། ཡ་ད་གེ་སར་ནི་ད། རྗེས་འཇུག་ཅུ་ག་རེ་རེད། ག་ལ་ད། འདིར་ད། ངས་གོ་གི་མི་འདུག་རྗེས་འཇུག་ཅུ་ག་རེ་རེད། གོ་དེ། རྗེས་འཇུག་ཅུ། དེ་སྔོན་པོ་དེ་རྗེས་འཇུག་ཅུ། དེ་གྲངས་ཚད་དེ་གཅིག་གཉིས། ཨོ་ག་ག་ཡིན་ད། ང་། ང་གོ་ང་བྱས་ནི། དེ་ག་རེ། ད། ད། ཨོ་དེ་ག་རེ། ན། ཨོ་དཔེ་ཡག་པོ། དེ་ག་རེ། བ། དེ་ག་རེ། མ། ཨོ་དེ་ག་རེ། འདི་ཧ་གོ་གི་མེད། ཨ་ཨ་ཨ། ཨ། འོ་མ་ཡ་འོ་མ། འོ་མ་བཏུང་གི་ཡོད། བཏུང་གི་མེད། བཏུང་གི་མེད། འོ་མ་ཨ་དེ་འདི་ཨ་རེད་ད་ལོ། ཨ་ནི་འདི་ག་རེ། འདི། This good, this good, this good. Oh, this good, this good. This good. སྐར་མ་ག་ཚོད་འགོར། This good ལ། 1 minute. སྐར་མ་5ལ་ན་ཨ་ནི་ང་ཚོ་ཚང་མ་སྐར་མ་5་5་ཟེར། ལ་ལ་ལ་ལ། ཏིས་གེ་སེ། ག་རེ་རེད། ལ་ལ་ད་ལ་ལ་ལ། འདི། འདི་ལ་རེད། ལ་ལ། ལ་ལ་ལ་ལ། ལ། ཨོ་ཡ། འདི་ག་རེ་རེད། མཐའ་མ་དེ་ག་རེ་རེད། ས། ཕ་གི་འདི་ས། ཨོ་ཡ། འདུག་བྱས། ཡ། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་ལ་ཤོག་འདི་ག་རེ། ཀ། འདི། འདི་ག་རེ། ང་། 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 ང་བྱས། ང་། འདི་ག་རེ་འདི། ད། ད། འདི་ག་རེ། ན། ན། འདི་དེ་གི་འདི། བ། བ། མ། བ། མ། མ། ཨ་ནི་འདི་ག་རེ། ཨ། མ། ཨ། འདི་འདི་འདི་འདི། འདི་ཨ། ཨ་རེད་ད་ཨ། ཨ་ནི་འདི་ག་རེ། ར། ར། ལ། ཏ། ལ་ལ་ལ། ལ། ས། ས། དེ་གེ་སར་ནི་ད། རྗེས་ལ་དེ་ཨི་ཝང་ཚེ་རིང་ལ། ཨི་ཝང་ཚེ་རིང་ལ་ཀ་ཁ་ག་ང་ཚང་མ་ངོ་སྤྲོད་བྱས། འདི་ཚང་མ་དེ། ག་ང་ད་ན་བ་མ་འདི་རྗེས་འཇུག་བཅུ་བྱོས། ང་ད་ན་བ་མ་ཨ་ར་ལ་ས། ཨོ་འདི་ཨི་ཝང་ཚེ་རིང་ལ་འདི་ཚང་མ་རྗེས་འཇུག་བཅུ་རེད་ད། རྗེས་འཇུག་བཅུ་གོ་ཚོད་ཚད། ནེམ་འདི་ག་རེ་རེད། རྗེས་འཇུག་བཅུ། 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 ཨོ། རྗེས་འཇུག་བཅུ། འདི་ཨི་ཝང་ཚེ་རིང་ལ་རག་པོ་ཆེ་ལབ་ཤོག་ཨ། ཨོ་ཡ། ད་ཡིན་ད། ཡ་ད་ང་ཚོ་མཐའ་མ་དེ་ཡིན་ད། མཐའ་མ་དེ། ཚང་མ་སྐད་གློད་ཨ། ཚང་མ་སྐད་གློད་ཤོག་ཨ། སྐད་གློད་ཨ་དེ། ལོ་ང་ནི་གང་ད་མཐའ་མ་དེ་ད། ཨོ་ཡ། ད་ང་ཚོ་དེ་རིང་ག་རེ་བྱས་རེད། དེ་རིང་ག་རེ་སྦྱངས་ཡིན་པས། དེ་རིང་ག་རེ་སྦྱངས་ཡིན་པས། རྗེས་འཇུག་བཅུ་སྦྱངས་རེད། ཨོ་རྗེས་འཇུག་བཅུ་སྦྱངས་རེད་བ། རྗེས་འཇུག་བཅུ་ག་རེ་ག་རེ་རེད་པས་ལབ་ན། ཀ། ཀ་ང་ད་ན་བ་མ། བ་མ་ཨ་ར་ལ་ས། དབང་པོ་སྐལ་བཟང་བཟང་པོ་ག་རེ་རེད། རྗེས་འཇུག་བཅུ་ག་རེ་རེད། རྗེས་འཇུག་བཅུ། ཨོ། ཀ། ང་། ད། ན། ཨོ། ཕ། ཨོ། འདི། འདི་ག་རེ། ཨ། ཨོ་ཨ་བྱས་ཨ་ནི། ཤ་ར། བཞག་པ་བཞག་ཡོད་མ་རེད། བཞག་ཡོད་མ་རེད། ར། ར། ར་བྱས། ལ་བྱས། ར། ལ་བྱས་ས། གོ་ཚོད་ས། ཨོ་དབང་པོ་སྐལ་བཟང་བཟང་པོ་དེ་ལྟ། ག། ང་། ད། ན། བ། མ། ཨ། ར། ར། ལ། ལ། ས། ས། འོ་དེ་རེད། ད་ང་ཚོ་ཚང་མ་ཚར་ཚར་རེད་ད། གོ་ཚོད་ས། གོ་ཚོད་ས་ཚོད་མ་སོང་། གོ་ཚོད། ཨོ་ཡ། ད་ང་ཚོ་ག་རེ་རེད། ཡང་སང་ཉིན་འགོ་ནས་དེ་དེ་རིང་ཀློག་སྟངས་ཡག་པོ་ཅིག་སྦྱང་ཤོག་ཨ་ལོ། སང་ཉིན་ང་ཚོ་ཡར་སླེབས་ར་ནི། དེ། ག་ང་ད་ན་བ་མ་ཨ་ར་ལ་ས་རྣམས་རྗེས་འཇུག་བཅུ་ལ་ཀློག་སྟངས་ཀློག་ཤོག་ཡག་པོ་ཅིག་ཀློག་སྟངས་སྦྱང་ཨ། གོ་ཚོད་ས། ཀློག་སྟངས་ཡག་པོ་སྦྱང་ཨ་ལོ། དབང་པོ་སྐལ་བཟང་བཟང་པོ་གོ་དེ། ཨོ། ང་སྟོབས་ཆུང་གོ་ས། གེ་སར་ནི་ད་གོ་ས། ཨི་ཝང་ཚེ་རིང་། གོ་སོང་། གོ་སོང་ལ་སྐད་ཆེ་ཤོས་རེད། གོ་སོང་ལ་ནི་གོ་སྐད་ཆེན་པོ་ཞིག་རྒྱག་ཨོ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཡ་ཡ་ཐུགས་རྗེ་ཆེ། ཨ་ནི་ཞུ་བ་ཡག་པོ་དེ་ཀློག་སྟངས་ཡག་པོ་སྦྱང་ཨ་ལོ། ལགས་སོ། ཐུགས་རྗེ་ཆེ། ཞུ་གོ། ཞུ་གོ། བའི། ཨི་ཝང་ཚེ་རིང་ཡ། ཨི་ཝང་ཚེ་རིང་ཟ་གས། ཨི་ཝང་ཚེ་རིང་། ཀུ་ཀི་ཟ་གས། ཀུ་ཀི། ཡ་ཡ་ཡ་ཡ། ཡ་བའི་བའི་བའི།